གི་ནང་དུ་ལས་བོད་རིགས་ཀྱི་མི་སྐྱ་ཕོ་མོ་ཡིན་ན་འདྲ། བོད་རིགས་ཀྱི་ཕ་མ་གྲྭ་པ་ཡིན་ན་འདྲ། དེ་འདྲ་གི་གླུ་བླངས་ཟིན། རྩེད་མོ་རྩེ། དེ་ནས་རྒྱན་བཙོང་ཟིན་འདྲ། ཆས་གོས་འདྲ་མི་འདྲ་ཞིག་སྨྱོ་ཁ་ཞིག་དེ་ནས་འཁྲུ་ཁ་ཞིག་དེ་འདྲ་འདྲ་མི་འདྲ་རྩེད་མོ་རྩེ་ཡོད་ཟིན། དེ་འདྲ་དྲ་རྒྱ་གི་ནང་དུ་ལས་ཡག་གི་མེད་གི་དེ་འདྲ་ཞིག་དེ་འདྲ་དེ་ཁོ་གཅིག་ཕར་ཕར་ཁྱབ་འགྲོ་གི། མི་རིགས་གཞན་པ་དེ་ནས་རྒྱ་རིགས་འདྲ་འདྲ། ཕྱི་རྒྱལ་འདྲ་འདྲ། མགོ་སེར་དང་མགོ་དམར་དེ་འདྲ་ག་ས་ག་ལ་ཕར་དེ་ནས་དེ་གི་གློག་བརྙན་དེ་ནང་རྩེ་འགྲོ་རེད། དེ་ནས་དེ་ནང་རྩེ་ནས་དེ་ནས་དེ་ནང་གི་དངོས་པོ་བོད་རིགས་ཟེར་གྱི་ནི་ངན་པ་ཡིན་ནོ། བོད་རིགས་ཟེར་གྱི་དེ་མི་ཡག་པོ་མ་ཉེས་རེད་བསྡད་ས། དེ་ནས་ཕོ་མ་བཞག་ས། གོ་མ་རྟོགས་ས། དེ་ནས་དེ་འདྲ་གློག་བརྙན་གི་ནང་དུ་གླེང་ནས་ཡག་གི་མེད་གི། དེ་ནས་བོད་རིགས་མི་གཅིག་ཡང་ན་བླ་མ་གྲྭ་པ། ཡང་ན་མི་སྐྱ་ཕོ་མོ་དེ་འདྲ་གི་དེ་ནས་ཁ་ཟ་ས། ཆང་འཐུང་ས། ཆང་གི་རྫི་ས། དེ་ནས་རྒྱ་རེ་དགོས་ས། དེ་ནས་སྐད་ཆ་བཤད་མ་དགོས་ཟིག་བཤད། འགྲོ་མ་དགོས་ཟིག་འགྲོ། ཟ་མ་དགོས་ཟ། འཐུང་མ་དགོས་ཟིག་འཐུང་། དེ་འདྲ་ད་མ་དེ་མ་ཉེས་རེད་ས། དེ་འདྲ་གི་གློག་བརྙན་དྲ་རྒྱ་གི་ནང་ཡོད་པ་དེ་ཡག་གི་མེད་གི་ཕེབས་གི་ཐུག་གི། དེ་ནས་ཁ་རོག་དེ་འདྲ་བྱས་ལ་རྩེད་མོ་བྱས། དེ་ནས་ཅི་ཚ་གང་ཚ་ཅི་བྱུང་གང་བྱུང་གི་ཡག་གི་མ་དེ་གཏན་ནས་བཟོ་མི་ཉན། དེ་འདྲ་ཞིག་བཟོས་བསྡད་ན་དེ་ནས་ཝང་ཆི་ན་མི་རིགས་གཞན་དག་གི་བོད་རིགས་ཟེར་གྱི་དེ་མྱི་བཟང་པོ་ཡིན་པ། མྱི་འཇའ་པོ་ཡིན་པ། མྱི་སྙན་པ་ཡིན་པ། མྱི་བསོད་ཟད་དྲང་མོ་ཞིག་དེ་འདྲ་ཞིག་བརྩི་འོང་ཟེར་རེད། ད་བོད་རིགས་མི་གཅིག་ཕོ་མ་བཞག་ས། གོ་མ་རྟོགས་ཟེར། དེ་ནས་འདྲི་རྒྱུ་ཨ་རྒྱུ་མ་དེ་མ་ཉེས་ཟེར་རེད་ས། ཅི་ངན་གང་སྡུག་ལས་ས། དེ་ནས་དེ་འདྲ་ཅིག་གློག་བརྙན་དྲ་རྒྱ་གི་ནང་དུ་ལས་ཡག་གི་མ་གི་ཅིག་དེ་དང་ཝང་ཆི་ན་དེ་ནས་མི་རིགས་གཞན་དག་ཅིག་གི་ལག་ནང་། མི་རིགས་གཞན་དག་ཅིག་གི་ཁ་པར་ནང་དྲ་རྒྱ་ནང་འགྲོ་མཐོང་ཤེས་རེད། དེ་འགྲོ་ཚར་དུས་དེ་ནས་མི་རིགས་གཞན་པ་དེ་གི་བོད་རིགས་ལས་བོད་རིགས་ཡོངས་རྫོགས་ལས་བོད་རིགས་ཟེར་གྱི་གི་མི་དེ་ཤེལ་དེ་ནི་དེ་འདྲ་གི་མྱི་འཇའ་པོ་དྲང་མོ། དེ་འདྲ་གི་མྱི་མ་དེ་མ་འཇའ། མྱི་བསོད་ཟད། མྱི་རྫ་རོ་ལས་ཁུག་དེ་འདྲ་ཅིག་ཡོད་ནོ་ཤ། དེ་དེ་འདྲ་ཡིན་དུས་མི་རིགས་གཞན་དག་གི་བོད་རིགས་ལ་དཔེར་ན་བཤད་རྒྱུ་མང་པོ་བཟོ་དེ་རེད། བོད་རིགས་ཟེར་གྱི་དེ་དེ་ནས་མྱི་མ་དེ་ཟེར་མ་འཇའ་ཟེར། འཛམ་བུ་གླིང་གི་ཐོག་དེ་ནས་འགྲོ་ལུགས་འདུག་ལུགས་མི་ཤེས་མཁན། ཟ་ལུགས་གྱོན་ལུགས་མི་ཤེས་མཁན། དེ་ནས་འཇའ་པོ་བླུན་པོ། དེ་ནས་ཧ་ལམ་ཟོག་སེམས་ཅན་དུད་འགྲོ་དང་འདྲ་འདྲ་དེ་འདྲ་ཞིག་རེད་ཟེར་ནས་དེ་འཛམ་གླིང་ཐོག་ལ་བཤད་རྒྱུ་ཞིག་ཟེར་ཡོད་ར། བོད་རིགས་ཕོ་མི་གཞན་མི་གོ་མི་གཏོང་དུ་མི་ཡོན་ཏན་མེད་མི་སྐྱོ་མེད་མི། དེ་ནས་ཁྲོམ་པ་འཇམ་པ་དེ་འདྲ་གི་མྱི་བསོད་ཟད་ཅིག་རེད། མྱི་ལས་ངན་ཅིག་རེད་ཟེར་ནས་ཤེས་ཡོན་རིག་གནས་ཡོད་མ་རེད་ཟེར་ནས་མི་རིགས་གཞན་དག་གི་དེ་འདྲ་ཁྲིམས་ཆེན་པོ་གི་དབང་གིས་ལ་སྐྱོན་ཆེན་པོ་གཏོང་ས། ད་དུང་མུ་མཐུད་མ་འོངས་པ་ལ་དེ་འདྲ་དང་དེ་འདྲ་འོང་ངེས་ཅན་རེད། དེ་ལ་གཟབ་དགོས་པ་རེད། སྤྱིར་བོད་མི་རིགས་ཟེར་རྒྱུ་དེ་དེ་ནས་འཛམ་བུ་གླིང་ལས་རིག་གནས་ཡོད་མཁན། དེ་ནས་རིག་གནས་མཁས་པ། ཚན་རིག་མཁས་པ། དཔལ་འབྱོར་ཆེན་པོ། དེ་ནས་དེ་འདྲ་གི་མི་རིགས་གཞན་དག་དང་དེ་ནས་ས་གནས་གཞན་གྱི་ཡང་བོད་མི་རིགས་ཟེར་རྒྱུ་དེ་དང་བོད་ཀྱི་ས་ཟེར་རྒྱུ་དེ་འཛམ་བུ་གླིང་གི་ནང་ལ་ས་མཐོ་ཤོས། འཛམ་གླིང་གི་ས་གི་གོང་བ་འདྲ་དེ་རེད། དེ་ནི་མཐོ་སྒང་གི་ས་ཆ། དེ་ནི་མི་དེ་ཡང་མི་རིགས་དེ་སྙིང་སྟོབས་དང་ལྡན་པ། དེ་ནི་ཆོས་ལུགས་ཀྱི་རིག་གནས་གཙོ་བོ་བྱས་པའི་གི་རིག་གནས་ཆེ་བ། ཡོན་ཏན་ཆེ་བ། དེ་ནི་བྱམས་སྙིང་རྗེ་ཡོད། དེ་ནི་དྲང་བདེན་ཡོད་པ། དེ་འདྲ་དེ་རེད་ཟེར། དེ་ནི་མི་རིགས་གཞན་དག་གི་བརྩི་སྲོལ་ཡོད་རེད་དེ། ད་ངོ་མ་ལ་བཤད་ན་བོད་མི་རིགས་ཟེར་གྱི་དེ་དེ་འདྲ་ཅིག་དངོས་གནས་དྲང་གནས་ཡིན་རེད། དེ་ཡང་མི་རེ་གཉིས་དེ་ནས་བྱམས་སྙིང་རྗེ་མེད་མི། ལས་རྒྱུ་འབྲས་མེད་མི་འདྲ་འདྲ་དེ་ནི་དེ་འདྲ་ཡང་མ་གི་ཡོད་སྲིད་ཀྱི་རེད། ཡོད་སྲིད་ཀྱི་རེད་དེ། དཔེར་ན་མི་རིགས་གཞན་པ་ཅིག་གིས་དེ་ནས་ལག་ནང་ལ་འབུ་འདྲ་ཅིག་ཡོད་ན་རླངས་འཁོར་འདྲ་ཞིག་གཏོང་འགྲོ་ཟེར་ན་སྣང་མེད་བྱས་ཕལ་ཆེར་བསད་ཕོད་འགྲོ། དེ་ནས་བོད་མི་རིགས་ཀྱི་རླངས་འཁོར་གཏོང་མི་ཅིག་ཡིན་ན་འབུ་འདྲ་ཅིག་དེ་ནས་རླངས་འཁོར་གྱི་རྫི་འགྲོ་ལ་ཡོད་སོང་ན་རླངས་འཁོར་འདུག་རྒྱུ་དང་འབུ་ཕུད་དགོས་རྒྱུ་འདྲ་དེ་འདྲ་དེ། བོད་མི་རིགས་རླངས་འཁོར་གཏོང་མཁན་འདྲ་ཡིན་ན་100%གི་ནང་ནས་100%92ཀྱི་དེ་བཟོ། 10%འདྲ་ཡང་མི་ཐ་ཤལ་ལས་ངན་དེ་འདྲ་བསོད་ཟད་དེ་འདྲ་ཡང་དེ་ནས་ཚེ་སྔ་ཕྱི་ལས་རྒྱུ་འབྲས་ཅི་མེད་མི་ཆེ་འདྲ་དེ་འདྲ་ཡང་ཡོད་སྲིད་ཀྱི་རེད་དེ། ཡིན་ན་ཡང་རྒྱ་མང་ཤོས་དེ་ཡིན། འགྲོ་བ་མིའི་ཚེ་སྲོག་དང་སྐྱེ་འགྲོ་ཡོངས་ཀྱི་ཚེ་སྲོག་ལ་རིན་ཐང་བརྩི་དགོས་ན་འཛམ་བུ་གླིང་གི་ཐོག་ལ་བོད་མི་རིགས་དེ་ཨང་དང་པོ་ཆགས། ཨང་དང་པོ། མི་རིགས་གཞན་དག་དང་ཆོས་ལུགས་གཞན་དག་ཡོད་རེད། འཛམ་གླིང་ཐོག་ལ་ཆོས་ལུགས་མང་པོ་ཡོད་རེད། དེ་ནས་ཁ་ཆེ་ཟེར་མཁན་འདྲ། ཧིན་དུ་ཟེར་མཁན་འདྲ། དེ་ནས་ཡེ་ཤུ་ཟེར་མཁན། ཆོས་ལུགས་མང་པོ། དེ་ནས་མི་གྲངས་འཛམ་གླིང་གི་མི་གྲངས་ཕལ་ཆེར་ཚད་མི་གྲངས་དུང་ཕྱུར་70ལྷག་ཕལ་ཆེར་ཚད་དེ་ཆོས་སྒོ་ལ་མ་ཞུགས་ཟིན་མི་ཟེར་ཡོད་མ་རེད། ཡང་ན་ཕྱི་པ་གི་ཆོས་སྒོ། ཡང་ན་ནང་པ་གི་ཆོས་ལུགས་གང་རུང་ལ་ཞུགས་བསྡད་ཡོད་པ་རེད། དེ་ནས་ང་ཚོ་བོད་ཀྱི་ནང་པ་སངས་རྒྱས་པའི་གི་ཆོས་ཟེར་རྒྱུ་དེ། ཚིག་གིས་གསོད་པའི་ཟས་དང་འདྲ། དམ་པའི་ཆོས་ལ་ཕྱག་འཚལ་ཟེར། ཀུན་མཁྱེན་གཉིས་པ་དབྱིག་གཉེན་གྱིས་གསུངས་ཟིན་འདྲ་འདྲ། གཞན་ལ་འཚེ་བ་སྤང་རྒྱུ། འཚེ་བ་སྤང་རྒྱུ་དེ་མི་ མི་ནས་མི་ཡི་བར་དེ་ནས་བྱམས་སྙིང་རྗེ་སྒོམ་རྒྱུ་འདྲ་འདྲ་བརྩེ་བ་བྱེད་རྒྱུ་དེ་ཙམ་མ་ཡིན་པར་མི་ནས་དུད་འགྲོ་གི་བར། མི་ནས་དེ་ནས་ལྷ་གི་བར། མི་ནས་མི་མ་ཡིན་བར། འགྲོ་བ་རིགས་དྲུག་གི་སེམས་ཅན་ལ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་སྒོམ་རྒྱུ་དེ། དེ་ནས་འཚེ་ཞིང་གསོད་པའི་སེམས་དང་བྲལ་བའི་སྤོང་བ་བྱེད་པ་དེ་ནང་པ་སངས་རྒྱས་པའི་གི་དེ་ནས་ཁྱད་ཆོས་རེད། དེ་རེད། དེ་ནས་སྤྱོད་པ་གི་ཐོག་ལ་ཡིན་ན་ཆོས་ལུགས་གཞན་དག་ལ་མ་གཞི་མི་ལ་བྱམས་སྙིང་རྗེ་སྒོམ་དགོས། དུད་འགྲོ་དེ་ནས་ར་ཟོག་སེམས་ཅན་དེ་འདྲ་དེ་ནས་བྱ་འདྲ་ཕག་འདྲ་དེ་འདྲ་ཡང་ག་ཚད་ཅིག་ཟ་རྒྱུ་ཟས་རྒྱུ་བྱས་ན་ཅི་བྱམས་སྙིང་རྗེ་སྒོམ་དགོས་མ་རེད། ཅི་དགོས་མ་རེད། དེ་ཚོ་ཡང་འགྲོ་བ་མི་ཡི་ལོངས་སྤྱོད་བྱ་ཅི་ལྷ་གི་སྲུང་ཟིག་རེད་ཟེར་མཁན་དེ་འདྲ། དེ་ནས་ཕྱིན་ཅི་ལོག་པ་གི་ཆོས་ལུགས་མང་པོ་ཡོད། དེ་ནས་ཆོས་ལུགས་སྡུག་ཤོས་དེ་འདྲ་དེ་ཚེ་སྔ་ཕྱི་ལས་རྒྱུ་འབྲས་མེད། ལྷ་མེད་འདྲེ་མེད་ཟེར་མཁན་འདྲ། དེ་ནས་དེ་ད་མུ་སྟེགས་རྒྱང་འཕེན་གྱི་ཆོས་ལུགས། ཆོས་ལུགས་སྡུག་ཤོས་ཅིག་ཆགས། དེ་ཡང་ཆོས་ལུགས་ཅིག་ཡིན་པ་རེད། སྤྱིར་བཏང་དེ་འདྲེ་མེད་ཚེ་ཕྱི་མ་མེད། འཇིག་རྟེན་འདི་ཚད་མས་མིག་གིས་གང་མཐོང་བ་ལྟ་བུ་འདྲ་འདྲ། རྣ་བས་གང་ཐོས་པ་ལྟ་བུ་འདྲ་དེ་ཡོད་རེད། དེ་མིན་གཞན་ཡོད་མ་རེད་ཟེར་ཏེ་གྲུབ་མཐའ་ལ་ཞུགས་བསྡད་པ། གྲུབ་མཐའ་ལ་མ་ཞུགས་པ་དང་ཆོས་ལུགས་ཆོས་སྒོ་ལ་མ་ཞུགས་པ་ཅིག་དེ་འདྲ་ཡོད་མ་རེད། དེ་ཕྱི་པ་གི་ཆོས་སྒོ་རེད། འཛམ་བུ་གླིང་དུ་ནང་པ་དང་ཕྱི་པ་གཉིས་ཀྱི་ཆོས་ཤིག་འཛམ་གླིང་ཡོངས་རྫོགས་ལ་ཁྱབ་བསྡད་རེད། དེ་དེ་འདྲ་ཡིན་དུས་ང་ཚོ་བོད་མི་རིགས་ཆ་མཚོན་པ་ཡིན་ན་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་གཞན་དང་མ་འདྲ་བའི་གི་ཁྱད་ཆོས་ཅུང་ཡོད་པ་དེ་སངས་རྒྱས་ཆོས་ལུགས་ཀྱི་བྱིན་རླབས་དང་དེ་གི་སློབ་གསོ་དེ་ནས་དེ་གི་ཁྱད་ཆོས་ཅིག་ཡིན་པ་རེད། བོད་མི་ཟེར་རྒྱུ་དེ་རྒྱ་མང་ཤོས་དེ་མི་བདེན་པ་ཡིན་པ་རེད། མི་བདེན་པ་དེ་དེ་ནས་རྫུན་ལབ་རྒྱུ་འདྲ་འདྲ། མི་རེ་རེ་ལ་སྤྱི་རྫུན་བཏགས་རྒྱུ་འདྲ་འདྲ། ཅི་དགའ་གང་དགའ་ཟེར་མཁན་འདྲ་འདྲ། མགོ་བདེ་གཡོ་སྒྱུ་དྲན་འཕྲུལ་བྱེད་སྐད་ཆ་མང་པོ་བཤད་ཤེས་ལ་མ་རེད། བདེན་པ་བདེན་མཐོང་འདྲ་དེ་རྒྱ་མང་ཤོས་དེ་ཡིན་པ། མི་རིགས་གཞན་དང་མ་འདྲ་བའི་ཁྱད་ཆོས་ཅུང་ཡོང་གི་ཡོང་ཤེས་ཀྱི་ན་ཡོད་རེད། དེ་ནས་ཅི་ཡང་དེའི་གི་ནང་དུ་རྒྱ་རེ་གཉིས་དེ་ལ་ད་གོས་སྣོམ་མཁན་འདྲ་འདྲ། དེ་ནས་བྱ་བ་སྤྱོད་པ་སྡུག་མོ་བཟོ་མཁན་འདྲ་དེ་འདྲ་ཡོད། དེ་འདྲ་དེ་རེད་མ་ཤོད་དགོས་རེད། དེ་འདྲ་རེད་སོང་ན་བོད་མི་རིགས་ཀྱི་རིག་གནས་དང་དེ་ནས་བོད་མི་ཡོངས་རྫོགས་དེ་ལ་གནོད་པ་ཡོད། དཔེར་ན་དེང་སང་རྒྱ་ནག་འདྲ་འདྲ་དེ་ནས་རྒྱ་གྲོང་ཆེ་ས་དེ་ནང་ས་ལ་དེ་ནས་བོད་མི་གི་ཚོང་ཁང་ཆེན་པོ་གཅིག་གི་ནང་སླེབས་འོང་ན་ཡང་དོགས་པ་བྱེད་འདུག་ཁང་པ་ཅིག་གླ་དགོས་ན་ཡང་བོད་མི་ལ་དེ་ནས་གླ་རོགས་མི་བྱེད་འདུག་དེ་ནས་རླངས་འཁོར་ནང་ཅིག་འགྲོ་དགོས་ན་ཡང་བོད་མི་ཅིག་ཡིན་ཚར་དུས་ཡང་དེ་ནས་རླངས་འཁོར་ཁ་ལོ་བ་དེ་ནང་གི་འཁུར་རོགས་མི་བྱེད་འདུག་འདྲ་འདྲ། དེ་ནས་དེ་འདྲ་དེ་གནས་ཚུལ་སྡུག་པོ་ཡོད་རེད། གནས་ཚུལ་སྡུག་པོ། དེ་ནས་སྤྱིར་བཏང་བོད་མི་རིགས་དེ་མི་གྲངས་ཉུང་ཉུང་ཡིན་པ། མི་གྲངས་ཉུང་ཉུང་། བོད་མི་ས་ཡ་6་ཟེར་གྱི་རེད། ཕར་ཁྲི་གཉིས་ཁྲི་600་ཙམ། དེ་ནས་གྲངས་ཤིན་ཏུ་ཉུང་ཉུང་ཡིན་པ་རེད། དེ་ཡིན་དུས་འཛམ་བུ་གླིང་དུ་བོད་མི་རིགས་གཏན་ནས་མཐོང་མ་མྱོང་མཁན་གྱི་མི་རིགས་དང་མི་མང་པོ་ཡོད་རེད། དེ་དེ་འདྲ་གི་ངོ་ལ་བོད་མི་ཟེར་གྱི་དེ་གཅིག་མཐོང་འོང་དུས་མི་རེ་གཉིས་མ་གཏོགས་མི་ཚེ་གཅིག་གཅིག་བྱས་ན་མི་དེ་མཐོང་འོང་དུས་ཤེས། དེ་འདྲ་གཅིག་གི་མི་དེ་གི་ངོ་ལ་དེ་ནས་བྱ་བ་སྤྱོད་པ་སྡུག་མོ་ཞིག་བྱས་ན་བོད་མི་རིགས་ཡོངས་རྫོགས་དེ་རླངས་འཁོར་གཅིག་གི་ནང་དུ་སོང་ན་ཡང་རླངས་འཁོར་དེ་ལ་གླ་ཆ་ཡག་པོ་སྤྲད། གླ་ཆ་སྤྲད་རྒྱུ་དེ་ནས་ག་ན་འགྲོ་དགོས་ན་ག་ན་ཟེར། དེ་ནས་དེ་ལ་བརྩེ་མེད་བདེན་མེད་བྱས། ཁ་ཆུབ་ཆུབ་པ་གྲོགས་ཁ་རྩེ་འདྲ་མི་འདྲ་ཞིག་བཤད། དེ་འདྲ་བྱས་བསྡད་ན་རྗེས་མ་བོད་མི་ཡོངས་རྫོགས་དེ་རྒྱ་གྲོང་ཆེ་ས་འདྲ་ད་དེ་འདྲ་ཟེར། དེ་ནས་རླངས་འཁོར་གཅིག་བཀག་དགོས་ན་ཡང་རླངས་འཁོར་བཀག་མི་ཐུབ། རླངས་འཁོར་གཅིག་གི་ནང་འཛུལ་འགྲོ་དགོས་ན་ཡང་འཁུར་རོགས་མི་བྱེད་འདུག་དེ་དེ་འདྲ་གི་གནས་ཚུལ་དེ་སླེབས་འོང་། དེ་ནས་ཁང་པ་གཅིག་གླ་བཏང་ཡང་ན་ཉལ་ཁང་གཅིག་ནང་ཉལ་ཁང་གཅིག་ནང་ཉལ་ན་ཡང་དེ་ནས་དེ་ལ་ཁང་པ་དེ་ལ་གླ་ཆ་ཏན་ཏན་སྤྲད་དགོས་རེད། དེ་གལ་ཆེན་པོ་རེད། གླ་ཆ་སྤྲད་མཁན་དང་ད་ལྟ་ཁང་བདག་ལེན་མཁན་དེ་འདྲ་དེ་མ་མཐོང་མེད་ན་ཡང་ག་ཤེད་ས་གཞན་དུ་འགྲོ་ཚར་ན་དེ་དགོས་ངེས་པ་ཅན་དུ་དེ་འདྲ་དེ་བཟོ་རྒྱུ་གལ་ཆེན་པོ། བོད་མི་རིགས་ཀྱི་མི་གཅིག་གིས་ཁང་པ་འདྲ་གཅིག་གླ་དེ་ལ་གླ་མ་སྤྲད་མ་སྤྲད་འཇལ་རྒྱུ་ག་རྒྱུ་སྤྲོད་རྒྱུ་བྱས་ན་དེ་ནི་མི་རིགས་གཞན་དག་ཐམས་ཅད་ཀྱིས་མི་རིགས་གཞན་གྱི་བོད་མི་ཡོངས་རྫོགས་དེ་འདྲ་ཡིན་ནོ་ཁ་ན་བོད་མི་རིགས་ཟེར་རྒྱུ་དེ་ཕ་སྡེ་བ་གཞན་གྱི་ཚུར་ལྟ་འོང་དུས་མྱི་ཇག་པ་འདྲ་ཅིག་མྱི་ཁྲམ་པ་མྱི་སྡུག་མོ་གྲོག་མོ་ཅིག་དེ་འདྲ་དེ་ཆགས་ཡོང་། དེ་དེ་འདྲ་ལ་བསམ་བློ་བཏང་ནས་ནམ་རྒྱུན་རང་རང་སོ་སོ་གི་དེ་ནས་ཁ་ཕོ་རུ་ཟེར་ཁ་ཕོ་རུ་ཟེར་རྒྱུ་དེ་མེད་དུ་མི་རུང་བ་ཅིག་རེད། དེ་གལ་ཆེན་པོ། དེ་ནས་ཚོང་ཁང་ཆེན་པོ་ཅིག་གི་ནང་དུ་སོང་ན་ཡང་ཅ་ལག་གང་ཉོ་དགོས་ན་དེ་ཉོ། ཉོ་མ་དགོས་དེ་ཐུག་རྒྱུ་དེ་ལ་གོང་གཏོང་རྒྱུ་བྲི་རྒྱུ་མང་པོ་ཅིག་བཟོ་རྒྱུ་དེ་འདྲ་དེ་ཉུང་ཉུང་བཟོ་དགོས་རེད། དེ་ཡིན་དུས་མ་གི་ཁུ་རུ་དུས་རྒྱུན་ཟ་ལུགས་འཐུང་ལུགས་བཤད་ལུགས་འགྲོ་ལུགས་དེ་ནང་དུས་རབས་21་པའི་གི་ནང་གི་འཛམ་གླིང་སྤྱི་འགྲོས་ཀྱི་དེ་ནས་འགྲོ་ལུགས་འདུག་ལུགས་ཟ་ལུགས་དེ་དེ་ནས་དེ་སྟེང་དུ་ལ་གོམ་པ་དེ་ཏན་ཏན་སྤོ་ཐུབ་དགོས་པ། དེ་སྤོ་མ་ཐུབ་ན་དེ་ཡང་རྗེས་ལུས་རེད་འདུག་རེད། དེ་འདྲ་ཞིག་ སྤོས་ན་དེ་ནས་ང་ཚོ་བོད་མི་རིགས་ཀྱི་ཡུལ་སྲོལ་གོམས་གཤིས་འགྱུར་འགྲོ་ཟེར་གྱི་ཡོད་མ་རེད། བོད་མི་གི་རིག་གནས་དང་ནང་གི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དང་གྲོགས་གནས་ལྷ་དཀོན་མཆོག་མི་སྤོང་རྒྱུ། ཚེ་སྔ་ཕྱི་ལས་རྒྱུ་འབྲས་སྲུང་རྒྱུ་དེ་དེ་གལ་ཆེན་པོ་གྲངས་མེད་ཡིན། དེ་ལྟར་ནང་སེམས་ཀྱི་ལྟ་བ་འདྲ་དེ་དེ་རེད་དེ། དེ་ནས་དེ་དེ་ཤོར་ཚར་ཉིན་མ་དེ་ནས་བོད་སྐད་རྒྱག་རྒྱུ་འདྲ་དང་བོད་གོས་གྱོན་རྒྱུ་འདྲ་དེ་འདྲ་བྱས་བསྡད་ན་ཡང་བོད་མི་གི་ལྟ་བ་འདྲ་དེ་དེ་ནི་རང་རྒྱུད་གཏན་ནས་ཡོད་མ་རེད། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཡོད་པ་དེ་དང་དེ་ནས་དེའི་ཁ་ལ་འཛམ་གླིང་སྤྱི་འགྲོས་ཀྱི་རིག་གནས་དང་འཛམ་གླིང་སྤྱི་འགྲོས་ཀྱི་ཡུལ་སྲོལ་གོམས་གཤིས་ཀྱི་ཐོག་ནས་དེ་ནས་ཚོང་ལས་ཡིན་ན་འདྲ་གླ་ལས་ཡིན་ན་འདྲ་དེ་ནས་ལས་ཀ་ཐམས་ཅད་དེའི་གི་ཐོག་ཏུ་ལས་རྒྱུ་འགྲོ་འདུག་དེའི་གི་ཐོག་བཟོ་རྒྱུ་གལ་ཆེ། ཉེན་རྟོག་ཚོགས་རེ་གི་བཅའ་གྲོང་ཆེ་ས་འདྲ་འདྲ་དེ་ནས་གནམ་གྲུ་ནང་འདྲ་དེ་ནས་ཟ་ཁང་ནང་འདྲ་ཉལ་ཁང་ནང་འདྲ་དེ་འདྲ་བོད་རིགས་ལ་ཤན་བཏང་མཁན་བོད་རིགས་ཀྱི་མི་དེ་འདྲ་བཙལ་འོང་འདུག་དྲི་མ་བྲོ་འོང་འདུག་ཟེར། དེ་ནས་བོད་རིགས་ཐམས་ཅད་ཡང་སེམས་དཔའ་ཞིང་ད་དྲི་མ་སྡུག་པོ་གྲོགས་མོ་ཅིག་བྲོ་འདི་ཡིན་ཟིན་གི་བསམ་ནས་དེ་ནས་ར་རེ་འདུག་སྡེ་པ་མི་རིགས་གཞན་དག་དེ་འདྲ་མི་གཙང་སྦྲ་ཆེན་པོ་དེ་ནས་དེ་འདྲ་གི་འགྲོ་འདུག་བྱེད་མི་ཕོད་པ་འདྲ་དེ་འདྲ་ཡིན། དེ་ཡིན་ན་ཕོད་པ་སྨྲ་དགོས་ཀྱི་ཡིན་མ་རེད། སྤྱིར་བཏང་གི་སྲོག་ཆགས་སུ་དང་སུ་ཡིན་ན་དེ་ལ་དེ་ནས་སོ་སོ་གི་ལས་དང་ལུས་ཀྱི་དབང་གིས་དྲི་མ་རེ་རེ་བྲོ་རྒྱུ་ཡོད་རེད། དེ་ནས་དཔེར་ན་རྒྱ་རིགས་ཀྱི་ནང་ལ་རྒྱ་ནག་གི་མི་དང་ད་ལྟ་ཆིན་ཡེ་གི་མི་རིགས་གཉིས་པོ་ཡང་དྲི་མ་ཁ་ཁ་ཡིན། ཆིན་ཡེ་རླངས་འཁོར་གང་ཞིག་དེའི་ནང་ལ་བོད་རིགས་གེ་རི་མ་གཅིག་འགྲོ་རྒྱུ་ན་བོད་རིགས་དེ་སྣ་ཆ་འདུག་ལ་མ་གཏོགས་ལ་ཆིན་ཡེ་ནང་གི་རྒྱ་ཆིན་ཡེ་གི་དྲི་མ་གི་དེ་ནས་བོད་རིགས་དེ་སྣ་སྐད་དུ་འགྲོ་རེད། གསལ་དུ་བོད་འགྲོ། ཆིན་ཡེ་ལ་དྲི་མ་དེ་འདྲ་བྱུང་། དེ་ནས་རྒྱ་རིགས་ཅན་ཆོ་ཡང་རྒྱ་ནག་གི་རྒྱ་རིགས་འདྲ་རྒྱ་དེ་འདྲ་ཅན་ཆོ་གི་རླངས་འཁོར་གཅིག་གི་ནང་དུ་བོད་རིགས་གཅིག་ཚེ་སོང་འདུག་ཡང་མི་མང་པོ་འཛོམས་འདུག་ཁོ་རང་མི་རིགས་གཅིག་གི་མི་དེ་མང་པོ་འཛོམས་འདུག་དྲི་མ་དེ་ངན་དུ་བྱུང་། ཁོ་ཚོ་དྲི་མ་ཅི་འདྲ་ཡིན་ན་དེའི་དྲི་མ་དེ་ཤུགས་ཆེན་པོ་རེད། ཡང་དྲི་མ་ལ་སྣ་སྐད་དུ་འགྲོ། གསལ་དུ་བོད་འགྲོ། དེ་ནས་དྲི་མ་བཙོག་གྲོང་ལ་ཡོད། དེ་དེ་འདྲ་ཡིན་དུས་བོད་རིགས་ལ་ཆ་མཚོན་པ་ཡིན་ན་བོད་རིགས་རླངས་འཁོར་གོ་ཡོད་ན་དེའི་ནང་རྒྱ་རིགས་རེ་གཉིས་ཚད་ཡོད་ན་དེ་ནས་རྒྱ་རིགས་དེ་ནང་ལ་ཡང་བོད་རིགས་ཀྱི་དྲི་མ་དེ་སྣ་སྐད་དུ་བོད་རིགས་ནང་གི་དྲི་མ་དེ་གསལ་དུ། དེ་འདྲ་ཡིན་དུས་སྤྱིར་བཏང་དྲི་མ་བྲོ་རྒྱུ་འདྲ་འདྲ་དེ་ནི་དེ་འདྲ་ལས་མི་རིགས་རེ་རེ་མི་དགོས། སྲོག་ཆགས་སུ་དང་སུ་ཡིན་ན་བྱ་ལ་བྱ་དྲི་ཡོད། དེ་རྟ་ལ་རྟ་དྲི་ཡོད། གཡག་ལ་གཡག་དྲི་ཡོད། དྲི་མ་ཁ་ཁ་སོ་སོ་ཉ་ལ་ཉ་དེ་ནི་སོ་སོ་གི་ལས་དང་ལུས་ཀྱི་དབང་གིས་དྲི་མ་སྣ་ཚོགས་ཡོད་རེད། དྲི་མ་བྲོ་རྒྱུ་ཡོད་རེད། དེ་འདྲ་ཡིན་དུས་གཞན་དག་གི་དྲི་མ་བྲོ་བ་ཙམ་སྤྱིར་བཏང་སེམས་དཔའ་ཤོང་དགོས་པ་བོད་མི་རིགས་ཟེར་གྱི་དེ་ནི་ལུས་ཁམས་དེ་འདྲ་ཁོ་དམན་པ་ཅིག་རེད་བསམ་དེ་དང་སེམས་དཔའ་ཤོང་དགོས་ཀྱི་ཡིན་མ་རེད། དེ་ཡིན་ན་ནམ་རྒྱུན་གཙང་སྦྲ་བྱེད་རྒྱུ་དེ་གལ་ཆེན་པོ་གྲངས་མེད་རེད། རྐང་པ་འཁྲུ་རྒྱུ་འདྲ་འདྲ། ཁ་ལག་པ་འཁྲུ་རྒྱུ་འདྲ་འདྲ། ལུས་པོ་འཁྲུ་རྒྱུ་འདྲ། གཙང་སྦྲ་གྲངས་མེད་བཟོ་ཐུབ་དགོས། གཙང་སྦྲ་བཟོ་རྒྱུ་དེ་གལ་ཆེན་པོ་ཡིན། ད་བོད་ཀྱི་ས་ཆ་དེ་མ་གི་མཐོ་སྒང་གི་ས་ཆ་འཛམ་བུ་གླིང་གི་ནང་དེ་ནས་ས་མཐོ་ཤོས་རེད། ས་མཐོ་ཤོས་འཛམ་གླིང་ས་གི་གོ་བ་ས་ཡང་མཐོ་ཤོས་རེད། འཛམ་བུ་གླིང་དུ་ས་མཐོ་ཤོས་བོད་ཀྱི་ས་དེ་རེད། དེ་ཡིན་དུས་ས་མཐོན་པོ་དེ་ལ་རླུང་ལྷགས་ཀ་གྲང་ངར་ཆེན་པོ་ཡོད། གྲང་ངར་ཆེན་པོ་དེ་གི་ནང་དེ་ནས་ཁྲུས་རྒྱག་རྒྱུ་འདྲ་འདྲ། གོས་དེ་ནས་ས་གོ་གྱོན་རྒྱུ་འདྲ་འདྲ། དེ་འདྲ་དེ་འཇལ་དུ་དུ་སྤྱིར་བཏང་དེ་འདྲ་འོང་ཐུབ་མ་རེད། དེ་ནས་མ་རྒྱ་ནག་འདྲ་འདྲ་ཕྱི་རྒྱལ་འདྲ་འདྲ་དེ་ནས་དེ་འདྲ་གི་ལོ་སོ་འདྲ་འདྲ་དེ་འདྲ་གི་འཆད་གི་འདྲ་དེ་འདྲ་གི་གཙང་སྦྲ་དེ་འདྲ་དུ་སྤྱིར་བཏང་ཁོར་ཡུག་གི་དབང་གིས་དེ་འདྲ་དེ་འོང་ཐུབ་མ་རེད། དེ་ཡིན་ན་ཡང་ད་གཙང་སྦྲ་བྱེད་རྒྱུ་དེ་གལ་ཆེན། དེ་ནས་ནང་གི་ད་བྱམས་སྙིང་རྗེ་བྱང་ཆུབ་སེམས་ཀྱི་ལས་རྒྱུ་འབྲས་ལྷ་དཀོན་མཆོག་ལ་དེ་ནས་གསོལ་འདེབས་བྱེད་རྒྱུ། རྒྱུ་འབྲས་ལ་ཡིད་ཆེས་བྱེད་རྒྱུ་དེ་དེ་ནས་ང་ཚོ་བོད་མི་རིགས་ཀྱི་ནང་གི་དེ་ནས་ལྟ་གྲུབ་འདྲ་དེ་དང་དེ་རེད། དེ་མ་ཉམས་པ་བྱེད་རྒྱུ་དེ་གལ་ཆེན་པོ་རེད། དེའི་ཁ་ལ་རྒྱ་གི་སློབ་གྲྭ་སྦྱོང་། རྒྱ་ཡིག་སྦྱོང་། རིག་གནས་སྦྱོང་། དེ་དེ་འདྲ་བྱེད་རྒྱུ་དེ་གལ་ཆེན་པོ་རེད། དེ་ནས་དེ་འདྲ་གི་བོད་མི་གི་ལྟ་གྲུབ་དེ་ཁོ་ན་འཛམ་གླིང་ཡོངས་སུ་རྫོགས་པ་ལས་ཕན་པ་ཅིག་རེད་མ་གཏོགས་གནོད་པ་ཡོད་མ་རེད། འཁྲུག་པ་ཡོད་མ་རེད། མ་ཟད་ལ་སྐྱེ་འགྲོ་སེམས་ཅན་སྤྱི་ལ་ཕན་ཐོགས་ཐུབ་པ་དེ་འདྲ་ཅིག་ཡིན་རེད། འདི་དེ་ནས་སྐད་འཕྲིན་གི་ནང་ལ་དྲ་རྒྱ་སྐད་འཕྲིན་དེ་འདྲ་གི་ནང་དུ་དེ་ནས་བྱ་བ་སྤྱོད་པ་སྡུག་མོ་རེད། ཕོ་མ་བྱ་བླ་མ་གྲྭ་པ་གི་དེ་ནས་ཚོ་རེ་བླ་མ་གྲྭ་པ་མེད་ན་བླ་མ་གྲྭ་པ་གི་འཆད་བྱས་ནས་དེང་སང་དེ་ནས་རྫུན་པ་མང་པོ་བཟོས་ཡོད་རེད། འདོན་པ་འདོན་ཁ་བྱས་དེ་ནས་སྦྱིན་བདག་དེ་ཕར་རྒྱ་ལ་འགྲོ་དུས་ནང་ཁང་པ་ནང་འགྲོ་རྐུ་ཉུལ་བྱེད་རྐུ་བྱེད་ཅི་དང་ཅ་ལག་ཕེ་དེ་འདྲ་བཟོ་ཁ་བྱས། དེ་ནས་སྡེ་པ་གི་བླ་ཤག་གྲྭ་ཤག་ཡག་བྱས་ནས་དེ་དེ་འདྲ་བླ་མ་གྲྭ་པ་སྨན་པའི་བཟོ་ཟེར་དེ་མང་པོ་གྲངས་མེད་ཡོད་རེད། དེ་དེ་འདྲ་དེ་གཞན་ལ་རྐུ་གཞན་ལ་རྐུ་གཅིག་རྐུ་འདུག་དེ་ནས་གཞན་དག་ཐམས་ཅད་རྒྱུས་ཡོད་མ་རེད། རྒྱུས་མེད་ཚར་དུས་བླ་མ་གྲྭ་པ་རིག་མ་མྱོང་ཟེར་གོང་ཚར་མེད། བླ་མ་གྲྭ་པ་རིག་མ་མྱོང་ཟེར་གི་མི་གཅིག་གིས་དེ་འདྲ་ཅིག་རིག་སོང་། དེ་འདྲ་ཅིག་མཐོང་སོང་། ལག་ནང་འབྱོར་སོང་ན་ད་བླ་མ་གྲྭ་པ་ཟེར་དེ་ངོ་མ་ཆེ་ལས་ཀ་འདི་འདྲ་ལས་ལས་ཀ་སྡུག་ཅག་ལས། དེ་ནས་མྱི་རྫུན་མ། དེ་ནས་མྱི་བསོད་ཟད་དྲང་མོ་ཅིག་འཛམ་བུ་གླིང་དེ་ནས་རྐུ་མ་ཇག་པ་ཁྲམ་པ་དེ་འདྲ་ཅིག་རེད་གི་དྲན། དེ་ཕ་རྒྱ་གི་མི་དེ་ལ་གོ་བ་དེ་ནས་ཕོག་འགྲོ་རེད། གོ་བ་དེ་འཕྲོད་འགྲོ་རེད། དེའི་གོ་བ་དེ་འཕྲོད་ཚར་དུས་རྗེས་མ་བླ་མ་གྲྭ་པ་དེ་ནས་ ལས་རྒྱུ་འབྲས་ཡོད་མཁན། ལྷ་དཀོན་མཆོག་ཡོད་མཁན། བྱམས་སྙིང་རྗེ་ཡོད་མཁན། བདེན་པ་ཉམས་ལེན་ག་འདྲ་ཡོད་མཁན་ཅིག་མཇལ་འོང་ན་ཡང་དེ་དད་པ་བྱེད་དོ་ཕ་ཟད་དོ་ཕ་ཟད་རེད། དད་པ་བྱེད་མི་དགོས་དེ་འབྲོང་བྱམས་པ་བྲོས་པ་འགྲོ་དེ་དེ་གི་ད་དེ་དུས་དེ་ནི་གློག་བརྙན་གི་ནང་དུ་དེ་འདྲ་གི་སྐུ་ཅོག་བྱེད་ནི་དེ་དེ་འདྲ་རྩེ་ལྡན་གི་དྲན་དེ་འདྲ་ཅིག་ལྷ་ལྡན་གི་དྲན་དེ་མི་རིགས་གཞན་དག་ལ་ཡང་དེ་འདྲ་ཅིག་གི་སེམས་ལ་འཇིགས་སྐྲག་དྲག་མོ་བྱེད་འགྲོ། གཅིག་ནི་གཉིས་ནི་བླ་མ་གྲྭ་པ་ལ་ཡིད་ཆེས་གཏན་ནས་མེད་ལས་བྱེད་མ་དག་མ་དད་པ་བྱེད། དེ་མི་དགོས་བོད་མི་གི་ནང་ལ་ཡིན་ན་ཡང་དེ་ནས་བློ་འགྱུར་སླ་ཤོས་སླ་བ་ཐམས་ཅད་ཀྱང་བླ་མ་གྲྭ་པ་ཟེར་དུས་ད་དེ་འདྲ་ཅིག་ཡིན་སྲིད་བསམ། དེ་ལྟར་དེ་འཛམ་བུ་གླིང་ལ་དེ་ནས་མི་རིགས་དང་དེ་ནས་འགྲོ་བ་སུ་དང་སུ་སྲོག་ཆགས་སུ་དང་སུ་ཡིན་ན་སྤྱན་མེད་མཁན་དེ་ཡོད་མ་རེད། སྤྱན་དང་མི་དོན་མི་གཉིས་ལས་མི་རིགས་རྒྱུ་དེ་ཡོད་མ་རེད། འདུ་བྱེད་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་ཟེར། དེ་ནས་གཟུགས་མཛེས་པོ་ལྷ་འདྲ་ཅིག་ཡོད་ན་ཡང་དེ་ནས་རྗེས་མ་ཚེ་ཡོད་ན་ནི་རྒད་པོ་འདྲེ་འདྲ་ཅིག་རེད་འགྲོ་རེད། རྒད་པོ་འདྲེ་འདྲ་ཅིག་དེ་ནས་དཔེར་ན་འཛམ་གླིང་གི་ཐོག་དེང་སང་མཛེས་མ་ཅིག་ཡིན་སྐད་གྲགས་ཆེ་དེ་འདྲ་ཡོད་ར་འཛམ་བུ་གླིང་གྲགས་སོང་ཟེར། དེ་འདྲ་ཡིན་ན་ཡང་ཕལ་ཆེར་ལོ་10་15་ཉེ་གི་རེད་ཚེ། དེ་ནས་རྒད་ཤོས་ཅིག་རྒད་པོ་འདྲེ་འདྲ་ཅིག་ཁ་ནང་སོ་པའི་དེ་ནས་མགོ་དཀར་པོ་སྙིང་སྔོན་མོ་ཟེར་ནས་སུ་གཅིག་གིས་རིག་མི་འདོད་པ་ཅིག་དེ་འདྲ་འགྱུར་འགྲོ་གི་ཡིན་རེད། པ་འདྲ་ཅིག་ཡིན། ཁང་བརྩེགས་སྟོང་ཕྲག་ལས་སོང་ན་ཡང་དེ་མི་ཞིག་ལས་ཆ་འདི་བྱ་ཆོག་མི་ཞིག་འགྲོ་བའི་ཆ་འདི་རེད། དེ་ནས་མི་ཞིག་འགྲོ་རེད། འདུ་བྱེད་མི་རྟག་པ་ཟེར་དེ་སུ་ཉེ་རང་སུ་ཁོམ་པ་ཡིན། དེ་རྒྱུ་ལོངས་སྤྱོད་ཆེན་པོ་གི་མི་ཅིག་ཡོད་ན་དེ་དེ་ཡང་ཐབས་ལ་རྒྱུ་ཟད་མེད་མི་རེད་འགྲོ་རྒྱུ། དེ་དེ་འདྲ་དེ་ད་གྱོང་གུན་འགྲོ་རྒྱུ་མེད་མཁན་དེ་སྤྱིར་བཏང་འཛམ་གླིང་ཐོག་ལ་མི་རིགས་དང་རྒྱལ་ཁབ་སུ་གཅིག་ལ་སྤྱིར་བཏང་ཡོད་སྲིད་ཡོད་མ་རེད། དེ་ཡིན་ན་ཡང་དེ་ནས་ད་ལྟ་མ་བདེ་མ་ཉེས་ཟེར་དེ་ནས་དེ་འདྲ་སྐྱོན་བརྗོད་བྱེད། དེ་ནས་སྐྱོན་གླེང་དྲང་མོ་བྱེད། ཡག་གོ་མི་གོ་དེ་དྲང་མོ་བྱེད་ཅི་བྱས་ན་དེ་ལས་ཀ་དྲང་མོ་བྱེད་ལས་འཇན་སྲིད་ཡོད་ནོ་ཁ་ན་ཤེས་མ་རེད། དེ་ཅི་འཇན་མ་རང་རང་སོ་སོ་གི་དེ་ནས་མི་རིགས་སྐོར་ཕུད་རྒྱུ་དང་དེ་ནས་བླ་བཙོང་རྒྱུ་དེ་དེ་འདྲ་ཅིག་བྱུང་རྒྱུ་འགྲོ་སྲིད་རེད། ནི་བོད་མི་རིགས་ལ་ཆ་མཚོན་པ་ཡིན་ན་ད་མདོ་དབུས་ཁམས་གསུམ་ཡོད་རེད། ལྷ་ས་དང་ཨ་མདོ་སྡེ་དགེ་གསུམ་གྲངས་ཉུང་མི་རིགས་རེད། དེ་ཡིན་ན་མི་རིགས་འདི་ལ་རྒྱུ་ཟས་ལོངས་སྤྱོད་ཡོད་དགོས་རེད། རྒྱུ་ཟས་ལོངས་སྤྱོད་ཀྱི་འཚོ་བ་དེ་ཆ་རྐྱེན་འཚོ་ཡི་གི་གཞི་དེ་ཡག་མོ་བསྟེན་རྒྱུ་དེ་གལ་ཆེན་པོ་གྲངས་མེད་ཡིན། མ་གི་ཆོས་ཉམས་ལེན་བྱེད་དགོས་དང་དགོས་རེད་དེ། ཆོས་དེ་ཚེ་ཕྱི་མ་གི་དོན་དག་རེད། དགོས་གལ་ཤིན་ཏུ་ཆེན་པོ་རེད་དེ་རེད། དེ་ཡིན་ན་ཡང་ཚེ་འདི་ལ་དེ་ནི་ཟ་རྒྱུ་འཐུང་རྒྱུ་གྱོན་རྒྱུ་འགྲོ་ཟས་འདུག་ཟས་གི་འཚོ་བ་དེ་གི་ཡོད། འཚོ་བ་དེ་གལ་ཆེན་པོ་རེད། འཚོ་བ་དེ་གཞི་ཡག་མོ་ལ་བསྟེན་དགོས་རེད། དེ་ནས་ང་རང་གི་ཐུག་ང་རང་གི་ཐུག་ལ་མི་ཟད་ཕ་མ་གི་ཐུག་ལ་མི་ཟད་ཕ་མ་དེ་གི་བུ་རྒྱུད་ཨ་རྒྱུད་ཡང་རྒྱུད་ཚུན་ཆད་ལ་བསམ་བློ་གཏོང་ཐུབ་དགོས་རེད། དེ་འདྲ་ཞིག་བསམ་བློ་གཏོང་འོང་དུས་འཚོ་བའི་གཞི་རྩ་དེ་ཡག་མོ་དགོས་ཐུབ་རེད། འཚོ་བའི་གཞི་རྩ་དེ་ལ་དེ་ནས་ས་ཞིང་སེམས་ཅན་འཚོ་རྒྱུ་འདྲ་འདྲ། དེ་མིན་གྱི་ཆུ་འཚོ་བ་སྒྲུབ་རྒྱུ་རིག་གནས་སྦྱོང་རྒྱུ་དེ་ཚོ་གལ་ཆེན་པོ། རིག་གནས་དེ་ཡང་སྤྱིར་བཏང་གི་འཛམ་བུ་གླིང་ཐོག་རིག་གནས་མང་པོ་ཡོད་རེད། བོད་རང་གི་མི་རིགས་རེར་རིག་གནས་རེ་ཡོད་རེད། བོད་མི་རིགས་ཀྱི་རིག་གནས་ལག་རྩལ་མང་པོ་ཡོད་རེད། བོད་མི་རིགས་ཀྱི་རིག་གནས་ལག་རྩལ་གྱི་ཐོག་ལ་དེ་ནས་ཡོན་ཏན་དང་རིག་གནས་དེ་གཅིག་བྱུང་དེ་གི་ཐོག་ལ་ཟ་མ་ཅིག་ཟ་ཐུབ་ལེ་རེད་ན་དེ་ནི་ཨང་དང་པོ་རེད། དེ་ཁྱད་ཆོས་ཆེན་པོ་ཅིག་རེད། དེ་ནི་བོད་ལ་ཤིང་བཟོ་ཟེར་མཁན་འདྲ་ལྷ་བཟོ་ཟེར་མཁན་འདྲ་གསེར་མགར་དངུལ་མགར་ཟེར་མཁན་འདྲ་འདྲ་དང་འདྲ་མི་འདྲ་ཁུར་གི་བཟོ་རིག་སྐོར་གི་ལག་རྩལ་མང་པོ་ཡོད་རེད་བ། དེ་འདྲ་དེ་སློབ་སྦྱོང་བྱེད། དེ་འདྲ་སློབ་སྦྱོང་བྱེད་ཚར་དུས་དེའི་ཁ་ལ་ད་དུང་ཡང་དུས་རབས་21པའི་གི་ནང་དུ་ལ་འཛམ་གླིང་ཡོངས་རྫོགས་ལ་དར་བསྡད་པའི་གི་བཟོ་རིག་ལག་རྩལ་གི་རིག་གནས་མང་པོ་ཡོད་རེད། དཔེར་ན་ཁང་པ་བཟོ་ལུགས་འདྲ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 ། དེ་ནས་ཟམ་པ་རྒྱག་ལུགས་འདྲ་འདྲ། ལམ་བཟོ་ལུགས་འདྲ་འདྲ། དེ་ནས་ཁོང་དེ་འདྲ་གི་སྐོར་དཔེ་མཚོན་ན་ད་ཕར་བཟོ་རིག་མང་པོ་སྤྱི་ཚོགས་འཕོ་འགྱུར་དེ་འགྲོ་ཚར་དུས། དེ་ནས་འཕོ་འགྱུར་འགྲོ་ཚར་དུས་སྔ་མ་བོད་མི་གི་བཟོ་རིག་མ་ཡིན་པའི་གི་ད་དེང་སང་དེ་ནས་ཟ་སྒོ་ཆེ་ཤོས་ཕན་ཐོགས་ཆེ་ཤོས་དེ་དེ་འདྲ་གི་བཟོ་རིག་སྐོར་མང་པོ་ཡོད། དེ་འདྲ་གི་བཟོ་རིག་དེ་སྦྱོང་། དེ་ནས་བཟོ་རིག་གི་ལག་རྩལ་དེའི་ཐོག་ལ་དེ་ནས་འཚོ་བ་སྤྱོད་ཐུབ་ལེ་བྱེད་རྒྱུ་དེ་གལ་ཆེན། དེ་ནས་རང་རང་སོ་སོ་གི་ཕ་ཡུལ་དང་ལུང་པ་དེ་ལ་རིག་གནས་དང་ལག་རྩལ་དེ་ལོབས་ཚར་དུས་དེ་འདུག་དེ་ལ་དེ་ནས་ས་བཟུང་། དེ་ནས་དེ་འདྲ་བྱེད་རྒྱུ་དེ་གལ་ཆེན་པོ་རེད། དཔེར་ན་དེང་སང་འཛམ་གླིང་གི་ཐོག་ལ་དེ་ནས་ཟས་ཟ་མ་ཡིན་ན་ཡང་བོད་རིགས་ཀྱི་ཟ་མ་གྲོ་མ་ཟེར་མཁན་འདྲ། རྩམ་པ་ཟེར་མཁན་འདྲ། དེ་ནས་མར་ཕྱུར་ར་ཟེར་མཁན་འདྲ་འདྲ། དེ་ནས་ཤོག་འོ་མ་ཟེར་མཁན་འདྲ་འདྲ། གྲོ་ཟེར་མཁན་འདྲ་འདྲ། ད་འདི་འདྲ་བོད་རིགས་ཀྱི་ཟ་མ་དེ་ཕལ་ཆེར་དེ་ནས་འཛམ་གླིང་ཚན་རིག་པ་མང་པོ་གིས་དེ་ནས་བརྟག་དཔྱད་བྱས་ཞིབ་འཇུག་བྱས། དེ་ནས་འཛམ་གླིང་གི་ཐོག་ལ་ཟ་མ་གཅིག་ལ་བཅུད་ཆེ་ས་དང་ཕན་པ་ཆེ་སར་དེ་ནད་ཡམས་མང་པོ་སྔོན་འགོག་བྱེད་ཐུབ་པ་སོགས་དེ་འདྲ་དེ་རྒྱ་ནག་དང་ནུབ་ཕྱོགས་ཀྱི་ཚན་རིག་པ་མང་པོ་བསྟན། ཕ་གི་ལ་ཚན་རིག་པ་མང་པོ་ཤེས། དེ་དེ་འདྲ་ཡིན་དུས་སོ་སོ་ས་ཞིང་འདྲ་དང་ཟོག་སེམས་ཅན་འདྲ། དེ་ནས་ནས་འབྲུ་སྔོ། དེ་ནས་འབྲུ་རིགས་སྐོར་དེ་འདྲ་དེ་གཏེར་གྱི་ལས་ཀྱི་དེ་མ་གི་གལ་ཆེན་པོ་གྲོངས། དེ་ནས་ད་ལྟ་རྒྱ་གྲོང་གི་ནང་ལ་འཁྱམས་ ནས་གནས་སྐབས་ལ་གླ་རྒྱག་རྒྱུ་འདྲ་ཡང་མིན་ཟམ་པ་ལས་རྒྱུ་འདྲ་འདྲ་ལམ་ལས་རྒྱུ་འདྲ་འདྲ་དེ་འདྲ་དེ་ལྟ་རྒྱུ་དེ་དེ་འཚོ་བ་བརྟེན་ས་དེ་དེ་ནས་ཡག་མོ་མ་རེད། འཚོ་བ་བརྟེན་ས་བརྟན་པོ་དེ་མ་རེད། དེ་མ་ཟད་ལ་དེ་ནས་མང་ཆེ་ཤོས་རྒྱ་གྲོང་གི་ནང་དུ་བཅར་ནས་ལ་ཁ་ལ་སོས་ན་འབུ་བརྐོ་རྒྱུ་ལ་བསམ་བློ་གཏོང་། འབུ་བརྐོ་རྒྱུ་ལ་བསམ་བློ་གཏོང་། དེ་ནས་འཚོ་བ་དེ་ལམ་བུ་ལ་ཞབས་འཇུག་བྱེད། དེ་ནས་ལམ་བུ་ལ་འཚོ་བ་དེ་བརྟེན་ནས་དེ་ཡང་བརྟན་པོ་མ་རེད། འབུ་འདི་ཡུན་རིང་པོ་འདི་འདྲ་འཚོ་བ་དེ་ནས་ལམ་བུ་དེ་འདྲ་དེ་ཡུན་རིང་པོ་བརྐོ་རྒྱུ་ཡོད་ཅིག་གི་མི་ཡོད་ཅིག་གི་དེ་ནས་ལོ་ལོ་མི་བརྐོ་དགོས་འདུག་འདི་གི་ས་བོན་འདྲ་དེ་གོ་ཅིག་རི་ལོ་ལ་ཟད་ནས་གཏན་ནས་མེད་ལ་འགྱུར་འགྲོ་ཉེན་ཁ་གྲང་མོ་ཡོད་རེད། གཏན་ནས་མེད་ལ་འགྱུར་འགྲོ་ཉེན་ཁ། དེ་ནས་གཅིག་ནི་དེ་རེད། གཉིས་ནི་གོང་གཏན་ནས་མི་ཁུག་ལ་རེད་འགྲོ་ན་ཅིག་གི་གོང་ཁུག་ན་ཅིག་གི་བརྐོ་རྒྱུ་ཡོད་ན་ཅིག་གི་མེད་ན་ཅིག་གི་ཐེ་ཚོམ་རེད། ཐེ་ཚོམ་གི་འཚོ་བ་གི་དགེ་རྩ་དེ་ལ་བརྟེན་ནས་གྲོང་ཁྱེར་གི་ནང་དུ་སྤོ། དེ་ནི་ས་ཞིང་སེམས་ཅན་ཐམས་ཅད་ཕར་མེད་པ་བཟོ། དེ་འདྲ་བཟོ་དགོས་རྒྱུ་དེ་ནོར་འཁྲུལ་ཆེན་པོ་གྲང་མོ་ཡིན་རེད། དེ་ནས་རང་ཉིད་ཚེ་དེ་ལས་དེ་ནི་ཕར་འཚོ་བ་ཅིག་མགོ་ཐག་ཟིན་ཟིག་ཕན་མ་རེད། མི་རབས་རྗེས་མ་ཨ་ཇོ་ཡང་ཇོ་དེ་ནང་དུ་མུ་གེ་འདྲ་ཅིག་བཙལ་འོང་ན། འཛམ་གླིང་ཐོག་མུ་གེ་འདྲ་ཅིག་ཡོང་ན་འབྲུ་རིགས་བརྟེན་དགོས་རྒྱུ་ཅིག་རེད། འབྲུ་རིགས་མ་བརྟེན་ཐབས་ཤེས་ཡོད་མ་རེད་གིན། དེ་སོ་སོ་གི་ས་ཞིང་སེམས་ཅན་དེ་ནས་ཁང་པ་དེ་ནས་ཆུ་འདུག་ས་དེ་སོགས་གཙང་མ་གྲང་མོ་ཡིན་རེད། བོད་འདུག་ས་དེ་ཡང་དགོས། དེ་ནི་མཐོ་སྒང་གི་ས་ཆ་ས་གཙང་མ་མཁའ་དབུགས་དྭངས་མ་སྐྱིད་མོ་གྲང་མོ་ཡིན་རེད། དང་པོ་རྒྱ་གྲོང་གི་ནང་དུ་ཕུ་ཆུང་ཆུང་ཚང་མ་མི་སླེབས་འདུག་ཟེར། ལྷ་ས་རྒྱ་ནག་ག་ས་ག་ལ་ཕར་རྒྱ་གྲོང་ནང་རྒྱ་གྲོང་ནས་ཡུན་རིང་པོ་འདུག་ཚར་ཟེར། དེ་ནི་རྒྱ་གྲོང་ནང་ཚེ་མི་ཤོད། དེ་ནི་རྒྱ་གྲོང་གི་ནང་ཕལ་ཆེར་ཟེར་མཁའ་དབུགས་གཙང་མ་ཡོད་མ་རེད། དེ་ནི་ལུས་པོ་ལ་ནད་མང་པོ་ན་སྲིད་ཡོད་རེད། ཟ་མ་དེ་ཚོ་ཕལ་ཆེར་ཟེར་སྡེ་བ་ཚོང་རྐྱང་རྐྱང་ཚོང་ལས་རྐྱང་རྐྱང་སྒོར་མོ་ལ་བསམ་བློ་གཏོང་ནས་དེ་ནི་ཟ་མ་རྫུན་མ་མང་པོ་གྲང་མོ་ཡོད་རེད། དེ་ནི་ཉི་མ་རྟག་པར་བཞིན་དུ་འུར་སྒྲ་ཆ་སྒྲ་ཟིང་ཆ་རྐྱང་རྐྱང་ཡིན། དེ་དེ་འདྲ་ལ་སེམས་ངོ་མ་ཞིག་དགོས་ན་དེ་ནི་སོ་སོ་གི་ལུང་པ་སོ་སོ་གི་ཕ་ཡུལ་ཁྱིམ་ཁང་པ་དེ་དེ་ནི་འདུག་རྒྱུ་དང་འཚོ་བ་སྤྱོད་རྒྱུ་དེ་འདྲ་བྱས་ན་དེ་དེ་སེམས་ཞིག་བྱེད་རྒྱུ་དང་དེ་ཡུན་རིང་བྱེད་རྒྱུ་འདྲ་ད་དེ་འདྲ་དེ་ཡིན་རྒྱུ་ཆེན་ཡིན། དེ་འདྲ་དེ་ཡིན་རེད། འདི་ནི་དེ་འདྲ་ཡིན་འདུག་དེ་འདྲ་དེ་གལ་ཆེན་པོ་གྲང་མོ་རེད། དེ་ནི་ལ་ལ་གི་ཆོས་བྱེད་ཡིན་ཟེར་ཡིད་གཏོང་དགོས་ཡིན་ཟེར་ནས་ས་ཞིང་སེམས་ཅན་ཕེབས་མེད་ཅིག་རྒྱ་གྲོང་གི་ནང་འགྲོ་ནས་ལྷ་ས་རྒྱ་ནག་དེ་ནི་གྲོང་ཁྱེར་ག་རེ་ག་གི་ཆེ་ས་ཐམས་ཅད་ལ་འགྲོ། ཁང་པ་ཆེན་པོ་ཅིག་ཚུར་རྒྱག་དེ་ནས་ཚོང་རྒྱག་མགོ་སྐོར་ར་རེད་འདུག་དེ་ནས་ཨོ་ཚོང་མ་ཕོ་ཕོ་ཕོ་མ་བཞག་ཤ་རེད་ན་སྐུ་ཞེ་ཇག་རྒྱག་དེ་ནས་ཆོས་ཀྱི་དེ་བྱེད་མ་དགོས་ན་བུ་རྒྱུད་ཐམས་ཅད་དེ་ནས་ཁྲོམ་པ་ཉམས་པ། དེ་ནི་དེ་འདྲ་རེད་འགྲོ། དེ་ནི་རྒྱ་ནག་གི་མི་རིགས་དེ་ལ་ཡང་མི་རིགས་ཡག་གི་མང་པོ་གྲང་མོ་ཡོད་རེད། ཁྱད་པར་དུ་བོད་མི་ཁམས་ཕྱོགས་དེ་ནི་སི་ཁྲོན་གྱི་རྒྱ་མི་དང་འབྲེལ་བ་ཆེན་པོ་ཆགས་དེ་རེད། སི་ཁྲོན་གྱི་རྒྱ་མི་དེ་ནི་དེ་ནི་ཀྲུང་གོ་མངའ་ཁོངས་ལས་དེ་ཡང་མི་རིགས་གཅིག་གི་ནང་ལ་ཟ་ལུགས་འཐུང་ལུགས་གྱོན་ལུགས་བཤད་ལུགས་དེ་སྡུག་ཤོས་གཅིག་དང་རིག་གནས་མེད་ས་གཅིག་ཙམ་ཟེར། དེ་གི་གང་ཤེས་ཀྱི་ཆགས་འགྲོ་དང་ཁྲོམ་པ་འཇམ་པ་ངོ་ཚ་རྒྱུ་མ་རྩ་མེད་མི་ནི་གཅིག་མེད་མི་འདྲ་དེ་འདྲ་ཆགས། དེ་ནི་དེ་རེད་མ་གཏོགས་ཀྲུང་གོའི་མངའ་ཁོངས་ལ་ཡང་དེ་ནི་རྒྱལ་ས་ཆེ་ས་དེ་ནང་ལ་བྱམས་སྙིང་རྗེ་ཡོད་མཁན་རིག་གནས་ཡོད་མཁན་གང་ཤེས་བཟང་པོ་ཡོད་མཁན་དེ་ནི་ཆོས་ལུགས་ཡོད་མཁན་དེ་དེ་འདྲ་གི་ས་གནས་མང་པོ་གྲང་མོ་ཡོད། མཐའ་མ་སྐད་ཁེ་རུ་སྐད་རིགས་ཡག་མོ་གྲང་མོ་ཡོད་ས་དེ་དེ་འདྲ་ཡིན་དུས་བོད་ཁམས་ཕྱོགས་ལ་ཆ་མཚོན་པ་ཡིན་ན་ཡང་དེ་ནི་སི་ཁྲོན་གྱི་རྒྱ་ངན་དང་ཤར་པོ་དང་འབྲེལ་བ་དེ་འོང་ཀུ་རུ་ས་གནས་ཀྱི་དེ་འདྲ་རེད་ནི་དེའི་ཤུགས་དེ་གཅིག་ལོག་འོང་དེ་ནི་ཡིན་རྒྱུ་ད་རྒྱ་ལུགས་བྱེད་ཡིན་ཟེར་འདུག་རེད། དེ་ཡིན་ན་ཡང་ཀྲུང་གོ་གི་མངའ་ཁུལ་གྱི་རྒྱལ་ས་ཆེ་ས་དེ་ནང་རྒྱ་ལུགས་དེ་རེད་ཐུག་ཟེར། དེ་ནི་སི་ཁྲོན་གྱི་ལུགས་ཚད་ཅིག་བྱས་ནས་དེ་ནི་ཟ་ལུགས་འཐུང་ལུགས་གྱོན་ལུགས་དེ་ནང་བཞིན་དེ་ནི་བོད་ཀྱི་ནི་གྲོང་མི་ཡིན་ནོ་ཤ་དེ་ནི་ཀྲུང་གོ་ཟེར་དུས་དེ་འདྲ་ཅོན་ཅོན་ཡིན་ནོ་ཤ་སི་ཁྲོན་གྱི་རྒྱ་དེ་ནང་གི་མགོ་ཅོན་ཅོན་ཀོ་ཤོ་ཅོན་ཅོན་ལ་ཀོ་ཅོན་ཅོན་ཅའོ་ཅོན་ཅོན་རྒྱ་ཅི་རྒྱུག་ཟིན་ག་དེ་ནི་དེ་འདྲ་དེ་དེ་དེ་འདྲ་གི་རང་རང་སོ་སོ་གི་དེ་ནི་ཡོད་སོ་གང་ཤེས་དེ་རྒྱ་གར་གྱི་ཁྲིམས་ལུགས་ཐོག་ལ་བཤད་ན་ཡང་དེ་ནི་འགལ་བ་ཡོད་མ་རེད། དེ་ནི་དེ་བཟོ་ཆོག་རྒྱུ་དང་ཆོག་མཆན་ཡོད་པ་ཅིག་དེ་ཡིན་དུས་ལ་སོ་སོ་གི་འཚོ་བ་ཡིན་ན་འཚོ་བའི་གཞི་རྩ་ཡག་པོ་བསམ་བློ་གཏོང་ཐུབ། ཨོ་དེ་ནས་དེའི་ཁ་ལ་འདོན་རྒྱུ་འགྲོ་རྒྱུ་ཆོས་དགེ་བ་བྱེད་རྒྱུ་དེ་ཚོ་གལ་ཆེན་པོ་རེད། དེ་ཚེ་འདི་ཁོ་ནའི་ཆེད་མ་རེད། ཚེ་ཕྱི་མ་ཕན་ཆོད་ལ་བསམ་བློ་གཏོང་། ཚུར་དུ་ལོག་ན་ལྷ་བླ་མ་གྲྭ་པ་དགེ་འདུན་པ་རྒན་པ་ཡིན་ན་འདྲ་སྡེ་མང་ཚོགས་ཡིན་ན་འདྲ་དེ་ནས་བོད་མི་ཡོངས་རྫོགས་དེ་གི་དུས་རབས་འདིའི་ནང་དུ་ལ་དེ་ནས་མཁོ་དགོས་རྒྱུ་དང་མེད་དུ་མི་རུང་བ་དེ་དྲང་བདེན་བྱེད་རྒྱུ་དེ་རེད། དྲང་བདེན་དྲང་བདེན་བྱས་ན་དྲང་བདེན་གྱི་མཐའ་འགྲོ་རྒྱུ་དང་ནང་གསལ་རྒྱུ་ཡོད་རེད། གཡོ་སྒྱུ་དང་དེ་ནས་འདྲ་མི་འདྲ་ཅིག་འཁྲུག་པ་བྱས་བསྡད་ན་འཁྲུག་པ་དེ་རྐུ་ཕོད་རྒྱུ་དེ་ངེས་ཅན་ཡིན། མི་གཅིག་མགོ་སྐོར་དགོས་ན་དེ་རིང་སྐོར་ཐུབ་ན་སང་ཉིན་དེ་ནས་སྐོར་སེལ་བུ་འགྲོ། དེ་དང་པ་བདེན་པ་བདེན་ཐོག་བཤད་དགོས་ན་དཀའ་ཆེ། རང་འཇོན་ཐང་ཆེན་པོ་མེད་ན་དོན་ནས་ ཐུག་འདི་འདི་འཇོན་ཐང་ཅི་ཡོད་ལ་མེད་ཟེར་གོ་ན་དགའ་ཆེར་ཡོད་ལ་ལ་བྱས་ན་སང་ནང་ཉིན་བཀོད་པའི་དེ་ནི་དེ་དཀའ་ལས་རེད། རང་དེ་དུས་ངོ་ཚ་མོ་དེ་དེ་ཡིན་དུས་འཛམ་བུ་གླིང་དུ་དེང་སང་ལ་དྲ་རྒྱ་གློག་བརྙན་ད་ནི་དེ་འདྲ་ཞིག་འཛམ་གླིང་གི་མི་དེ་ཕན་ཚུན་འབྲེལ་འདྲིས་ཆེན་པོ་ཡོད། རྩ་གཅིག་པ་འདི་གི་ནང་ལ་འཛམ་གླིང་གི་མི་དེ་ཕན་ཚུན་མཐོང་ཐོས་འབྲེལ་འདྲིས་ཆེན་པོ་ཡོད་དགོངས་འདི་ལ། དེ་ནས་ཤ་སེ་མེད་པའི་གི་བོད་མི་ཡོངས་རྫོགས་བོད་རིགས་ཟེར་རྒྱུ་དེ་བྱམས་སྙིང་རྗེ་ཡོད་པ། བྱང་ཆུབ་ཀྱི་སེམས་ཡོད་པ། དྲང་བདེན་ཡོད་པ། མི་ཡག་པོ་ཡོད་པ། སེམས་གཏད་ཆོག་པ། བློ་ཁེལ་ཆོག་པ་ཅིག་འཛམ་གླིང་གི་མི་རིགས་ཐམས་ཅད་ཀྱི་དེ་ནས་བརྩི་ཆོག་པ་ཅིག་བརྩི་ལུགས་ཀྱི་གྲལ་དུ་ལ་འགྲོ་ཐུབ་ལུགས་བྱེད་རྒྱུ་དེ་གལ་ཆེན་པོ་རེད། དེ་ནས་བོད་མི་གི་གནའ་སྔ་མོའི་གི་མི་རབས་སྔ་མ་ཚོ་གི་དེ་ནས་ལག་རྗེས་ཟེར་ན་དེ་ནས་འགྲོ་ལུགས་འདུག་ལུགས་ཡང་དེ་རེད། དེ་ར་དེ་ང་ཚོས་སྐྱོང་ཐུབ་ལུགས་བྱེད་དེ་གལ་ཆེ། དེ་དེའི་ཐོག་ཏུ་ལ་དུས་རབས་འདིའི་གི་ནང་དུ་ད་འོང་ཟིག་གི་སྤྱི་ཚོགས་ཀྱི་འགྲོ་ཡི་དེ་ལ་ཡ་རབས་མ་རབས་གཉིས་ཡོད་རེད། ཕན་གནོད་གཉིས་ཡོད་རེད། བཟང་ངན་གཉིས་ཡོད་རེད། དེ་ཡ་རབས་དེ་སྐྱོང་ཐུབ་ད་ཁུར་ཐུབ་ད། བཟང་ངན་གཉིས་ཀྱི་ནང་བཟང་པོ་དེ་ལེན་ཐུབ་ད་ངན་པ་དོར་ད། སྤྱིར་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ལ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་སྒོམ་རྒྱུ་དེ་གལ་ཆེན་པོ་རེད། མི་རིགས་དང་མི་རིགས་བར་མཐུན་སྒྲིལ་བྱེད་རྒྱུ་གལ་ཆེན་པོ། དེ་ནས་འཛིང་རྒྱུ་རྩོད་རྒྱུ་གི་ལ་ཤོག་ཕོ་བྱས་སོང་ས་གཏན་ནས་ཡོད་མ་རེད། གྱོང་གུན་མ་གཏོགས་འགྲོ་རྒྱུ་ཡོད་མ་རེད། དེ་ནས་སེམས་ཅན་གཞན་འགྲོ་བ་རིགས་གཞན་དག་ལ་གནོད་བྱེད་རྒྱུ་སྡུག་གཏད་རྒྱུ་བརྙས་བཅོས་བྱེད་རྒྱུ་དེ་འདྲ་གཏན་ནས་བཟོ་རྒྱུ་ཡོད་མ་རེད། སེམས་ཅན་གཞན་གྱི་ཚེ་སྲོག་དེ་ལ་རང་གི་ཚེ་སྲོག་ནང་བཞིན་རིན་ཐང་ཆེན་པོ་ཞིག་ཤེས་དེ་རེད། ཁྱད་པར་དུ་བོད་མི་ནང་ཁུལ་དེ་དེ་ནས་དང་པོ་མི་རིགས་ཀྱི་ལོ་རྒྱུས་གོང་དུ་བྱས་ན་ཕ་མ་གཅིག་ལས་ཆད་པའི་བུ་རྒྱུད་དངོས་པོ་ཡིན་ས་རེད། དེ་ནས་སྤྲེའུ་བྱང་ཆུབ་སེམས་དཔའ་དང་བྲག་སྲིན་མོ་གཉིས་ནས་ཆད་ཡོང་ཟེར། ཕ་མ་གཅིག་ལས་ཆད་པའི་གི་མི་རྒྱུད་དེ་དེ་ནས་ཤ་ཁྲག་གཅིག་ལས་གྲུབ་པ་རེད་ཟེར་ཆོག་རེད། དེ་ནས་ཆོས་ལུགས་ཆེན་པོ་ཁག་བཞི་ལྔ་དྲུག་དེ་ནས་དེ་འདྲ་བཤད་འདུག་དེ་དེ་འདྲ་གང་ཡོད་ཡོད་པ་དེ་ཐམས་ཅད་སྟོན་པ་སངས་རྒྱས་ཀྱི་རྗེས་འཇུག་ཡིན་པ། བོད་མིའི་ཆོས་ལུགས་ཡིན་པ་ལ་གཅིག་པ་རེད། དེ་ནས་དེ་ལ་ཕྱོགས་རིས་དང་གྲུབ་མཐའ་ནི་ཆོས་ལུགས་ནས་ཆོས་ལུགས་བར་ལ་ཕྱོགས་རིས་དང་གྲུབ་མཐའ་གི་ཐོག་ལ་དེ་ནས་ལས་ཀ་འདྲ་མི་འདྲ་བྱས་ན་དེ་ནས་བོད་མི་ཆོས་འཇིག་རྟེན་གཉིས་ཀྱི་ཞབས་འདྲེན་ཆགས་དེ་རེད། དེ་དེ་ལ་ཕན་པ་མ་གཏོགས་བཟང་ཁ་དང་ཁེ་ཁ་དང་འོང་རྒྱུ་མཐའ་ལ་གྱོང་གུད་དེ་རང་རང་སོ་སོ་འོང་ངེས་ཅན་ཡིན་པ་རེད། དེ་གཟབ་དགོས་པའི་གི་གནད་འགག་གཅིག་དེ་རེད། གཅིག་ནས་བོད་མི་སྤྱིར་འགྲོ་བ་སེམས་ཅན་ཐམས་ཅད་ཀྱི་ཚེ་སྲོག་ལ་རིན་ཐང་བརྩི། མི་རིགས་ནས་མི་རིགས་བར་མཐུན་སྒྲིལ་བྱེད། ཁྱད་པར་དུ་བོད་ནང་ཁུལ་གྱི་དེ་ནས་བོད་མི་ནང་ལ་གཅིག་གིས་གཅིག་བསད་རྒྱུ་དང་དེ་ནས་གཏུབ་རྒྱུ་འཛིང་རྒྱུ་རྩོད་རྒྱུ་དེ་འདྲ་གཏན་ནས་མི་འོང་བ་བཟོ་རྒྱུ་དེ་གལ་ཆེན། དེ་འདྲ་བྱས་ན་སྤུན་ཟླ་ནང་མི་ཟེར་རྒྱུ་དེ་འགྱུར། ནང་མི་ཟེར་རྒྱུ་དེ་འགྲོ་ཚར་དུས་དེ་ནས་ཡུལ་ཁམས་ལ་མི་བདེ་བ་དང་ནད་ཡམས་མུ་གེ་དེ་ནས་བཀྲ་མི་ཤིས་ལམ་མི་འགྲོ་རྐྱེན་ངན་མང་པོ་འོང་རྒྱུ་དེ་འདྲ་ཡིན་དུས་དེ་ནས་ནང་མཐུན་སྒྲིལ་བྱེད། སྤུན་ཟླ་ནང་མི་དེ་གཏན་ནས་གོ་རྒྱུ་གཏན་ནས་མེད་ལ་བྱེད་རྒྱུ་དེ་གལ་ཆེ། ལ་ལ་ས་རྩོད་བྱེད་རྒྱུ། ས་རྩོད་ཆུ་རྩོད་འབུ་ས་དེ་ནས་མཚེར་ས་དེ་འདྲ་རྩོད། དེ་རྒྱུ་ཟས་ཅུང་ཟད་ཅིག་གི་ཆེད་དུ་རྩོད། དེ་ནས་རླངས་འཁོར་འདྲ་ཅིག་ན་ཅ་ལག་ང་ཚོས་ཁུར་ས་ཁོ་ཚོས་ཁུར་ས་ཟེར་ནས་དེ་ནས་བོད་ཀྱི་ས་གནས་རྒྱས་ས་ཐག་རིང་ས་ཐམས་ཅད་དུ་ས་རྒྱས་ས་མི་འདྲ་བ་མི་འདྲ་ས་ལ་དེ་ནས་རྒྱ་ཆེན་པོ་གྲོག་མོ་ཅིག་ཡིན་ནོ་ཤ་སྐྲ་ལྟ་ཅིག་ཅིག་དེ་འདྲ་བྱས་ཏེ་ཕྲན་བུའི་ནང་སྦག་སྦག་འདྲ་འདྲ་མཐོང་རྒྱ་ཐོས་རྒྱ་ཆུང་ཆུང་གྲོག་མོ་རེད། སྤྱིར་བཏང་དེ་དེ་འདྲ་བྱེད་དུས་ལས་ནང་མི་དང་ནང་ལ་འགལ་ཟླ་མི་འོང་བ། དེ་ནས་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཡོད་པ། དེ་ནས་མཐུན་སྒྲིལ་ཡོད་པ། དེ་ནས་དེ་འདྲ་དེ་ཕན་ཚུན་བརྩི་དགོས་པའི་རྒྱུ་མཚན་མང་པོ་ཚང་ཡོད་རེད། རྒྱུ་མཚན་དེ་ཚོ་ཡག་པོ་ཤེས། ཆོས་དང་དམ་ཚིག་གཅིག་པ། ཤ་དང་རུས་པ་གཅིག་པ་ཟེར། དེ་ནས་དངོས་གནས་དྲང་གནས་དེ་འདྲ་དེ་རྒྱུ་མཚན་ཡོད། དེ་འདྲ་ལ་བསམ་བློ་གཏོང་དགོས་རེད། དེ་ནས་སྤྱིར་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དེ་བོད་མིའི་ལྟ་བ་གཅིག་པུ། བར་དུ་ལ་དེ་ནས་ཡུལ་ལུང་པ་སོ་སོའི་ལུང་པ་ནང་ཡིན་ན་འདྲ། རྒྱ་གྲོང་ཆེ་ས་དེ་འདྲ་ལ་བོད་ཀྱི་མི་དེ་ནང་གི་གླ་རྒྱག་མི་མོས། དེ་ནས་ཚོང་རྒྱག་མི་མོས། དེ་ནས་རྐུ་བྱེད་ཇག་རྒྱག་དེ་འདྲ་བྱས་ན་དེ་ནས་བོད་ཡོངས་རྫོགས་ཀྱི་བོད་ཀྱི་མི་རིགས་ཡོངས་རྫོགས་ཀྱི་ཞབས་འདྲེན་རེད་པ་འགྲོ་རེད། མི་རིགས་ཡོངས་རྫོགས་ཀྱི་ཞབས་འདྲེན། ད་བོད་མི་གཅིག་གིས་དཔེར་ན་ཕྱི་རྒྱལ་འདྲ་རྒྱ་ནག་གི་མི་འདྲ་མི་རིགས་གཞན་གཅིག་གི་དངུལ་འདྲ་སྒོར་མོ་འདྲ་དེ་ནས་ཅ་ལག་དེ་འདྲ་ཅིག་བཅོམ་བཞག་ན་དེ་ནས་མི་རིགས་དེ་གི་ཕལ་ཆེར་ཚད་མི་རིགས་ཡོངས་རྫོགས་དེ་གི་བོད་མི་རིགས་ཟེར་དུས་བོད་མི་ཡོངས་རྫོགས་ལ་ཤ་ལྟ་ཟེར། རྐུ་མ་བརྩི་ཟེར། ཇག་པ་བརྩི་ཟེར། ཁྲམ་པ་བརྩི་ཟེར། དེ་བོད་ལ་ཞབས་འདྲེན་དེ་ཡི་ཆེད་གཏན་ནས་ཡོད་མ་རེད། དེ་འདྲ་ཡིན་དུས་རྐུ་མ་ཅིག་འདི་ཟེར་དུས་དེ་རྐུ་མ་དེ་ད་བོད་རིགས་ཡིན་ནི་མ་རེད་བསམ་དུ་ཆོག་ལ་མཁྱེན་གྱི། གསོད་རེས་ཞིག་བྱས་ཡོད་འགྲོ་ཟེར་དུས་ད་བོད་རིགས་ནང་མི་ན་བྱས་ཡོད་ནི་མ་རེད་བསམ་དུ་ཆོག་ལ་མཁྱེན། དེ་འདྲ་འོང་ལི་གི་ཚང་མ་དེ་ནས་སྨོན་ལམ་དང་སེམས་བསྐྱེད་ལག་ལེན་དེ་འདྲ་དེ་བྱེད་རྒྱུ་དེ་གལ་ཆེན་པོ་རེད། ཁྱེད་ཀྱིས་ཟེར་ན་ཆོས་ཉམས་ལེན་བྱེད། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་སྒོམ། འདོན་རྒྱུ་སྒྲུབ་རྒྱུ་སྒོམ་རྒྱུ་དེ་འདྲ་བྱེད་དུས་ཡིད་འཁོར་བ་སྟོང་འགོག་རྒྱུ་མཁྱེན། དེ་ནས་རྒྱུ་ཟས་བཅུད་མི་ལ་བཟོ་དགོས་ཀྱི་སྣང་དེ་འདྲ་ཤར་འདུག་མི་ཡོད། དེ་འདྲ་མ་གི་འཇིག་རྟེན་འཁོར་བའི་སྤྲོས་པ་ཐམས་ཅད་བཅད་ཐུབ་ན་དེ་ནི་དེ་འདྲ་དེ་དགོས་ཀྱི་རེད། དེ་ཡིན་ན་ཡང་ལས་རྒྱུ་འབྲས་ཡོད་པ། ཚེ་སྔ་ཕྱི་ཡོད་པ། དཀོན་མཆོག་ལ་དད་གུས་ཡོད་པ། ཆོས་ཀྱི་གནད་དོན་ཤེས་པ། བྱམས་ སྙིང་རྗེ་བྱང་ཆུབ་ཀྱི་སེམས་ཡོད་པ་དེ་འདྲ་ཅིག་ཡིན་ན། དེ་འདྲ་གི་ཐོག་དེ་ལ་གཞི་འཁོར་བ་བཟུང་ཆོག་རེད། སྤོང་བོ་རྒྱུ་བྱུང་ཆོག་རེད། དེ་ནས་ཡ་རབས་ཀྱི་སྤྱོད་བཟང་གི་ཐོག་ལ་གནས་ཆོག་རེད་མ་གཏོགས་ལས། དེ་ནས་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་མེད་པ། ཚེ་སྔ་ཕྱི་མེད་པ། ལས་རྒྱུ་འབྲས་མེད་པ། དེ་ནས་དེ་འདྲ་གི་ཐོག་ཏུ་བསམ་བློ་དང་ཀུན་སྤྱོད་བྱས་ན་གཞི་འཁོར་བ་ཟན་ཆད་དགོས་ཟེར། ཕོ་ཤི་ཆད་དགོས་ཟེར་ཡོད་མ། དེ་ནས་འཛིང་རྒྱུ་རྩོད་རྒྱུ་ནས་བསད་རྒྱུ་གཏུབ་རྒྱུ་གི་ཡུལ་ལུང་པ་ཁྱིམ་མཚེས་གྲོང་རོགས། རྒྱལ་ཁབ་ནས་རྒྱལ་ཁབ་ཀྱི་བར། མི་རིགས་ནས་མི་རིགས་བར། དེ་ནས་ལྟོ་ལོག་དང་གྱོང་གུན་འགྲོ་ཟེར་ཡོད་རེད་མ་གཏོགས། དེ་གཞི་འཁོར་བ་བཟུང་ཟེར་དང་རྒྱུ་ཕྱུག་ཟེར་དེ་ནས་དེ་འདྲ་དེ་འགྲོ་ཟེར་ཡོད་མ། དེ་འདྲ་ཡིན་དུས་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ལས་འབྲས་ཡོད་པ། འཇིག་རྟེན་ཡང་དག་གི་ལྟ་བ་ཟེར་རེད། འཇིག་རྟེན་ཡང་དག་གི་ལྟ་བ་ཐོག་ཏུ་ལ་དེ་ནས་ཅི་འདྲ་གི་རྒྱུ་རྫས་ལོངས་སྤྱོད་ཡོད། ཅི་འདྲ་གི་སྟོབས་རྒྱ་མངའ་ཐང་ཆེན་པོ་ཡོད་ན་ཡང་དེ་ལྟར་དུ་དེ་ནས་ལོངས་སྤྱོད་ཆོག་རེད། རྒྱུ་རྫས་ལོངས་སྤྱོད་བདག་པོ་བྱེད་ཆོག་དེ་ནས་ཚེ་སྔ་ཕྱི་ལས་རྒྱུ་འབྲས་མ་བརྗེད་པ། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་མ་བརྗེད་པ། དེ་འདྲ་ཞིག་བྱེད་ཐུབ་ན་ཚེ་འདི་ལ་བདེ་སྐྱིད་འོང་བ། ཚེ་ཕྱི་མ་ལ་ཕན་པ་འོང་། དེ་ནས་ཡུལ་དང་ལུང་པ་ཁྱིམ་མཚེས་གྲོང་རོགས། དེ་ནས་རྒྱལ་ཁམས་སྤྱི་དང་བྱེ་བྲག་ལ་གནོད་མེད་པ་ཕན་ཐོགས་པ་དེ་འདྲ་ཞིག་འབྱུང་རེད། ཨོ་ང་ཨོ། དཔེ་བཟང་གི་རེད། དཔེ་མ་སྲིད།